House music all night long. Riddim full of culture, y'all. Check this out. Check this out. So why is it got to be so damn tough? Check this out. Check this out. So why is it got to be so damn tough? Break! ते मसाला डोसा खा ले, बिल्कुल मसाला डोसा। ཨོ་དེ། ཨ་རེ་རེ་མ་ས་ལ་དོ་ས་རེད་ད། ཨོ་ཡ། ལགས་སོ། Good afternoon, everybody. ངེད་ཀྱི་བརྙན་ཐུང་གཟིགས་མཁན་རྣམ་པ་ཚང་མ་ལ་ཚང་མ་ལ་ཨ་ནི་གུས་པའི་བསྟན་འཛིན་རྡོ་རྗེ་ནས་བཀྲ་ཤིས་བདེ་ལེགས་ཡོད་ཞུ་ཡ་ཡིན། ད་འོ་ནས་འདི་མ་ས་ལ་དེ་མ་མ་ལེ་ཏྲ་ཤ་གང་ཡིན་ཟེར་ན་ཞིག་ར་བྱས་རྣམ་པ་ཚོ་ད་དེ་རིང་འདིར་ངེད་ཀྱི་ཆུང་ཆུང་རྣམ་པ་ཚོ་ལ་འདི་བསྟན་ཡིན་འདོད་ཟེར་བ་དེ་སྐད་ཆ་མ་གསུངས་ན་ག་རེ་ཡིན་ན་ད་རྣམ་པ་ཚོ་ཚང་མ་ཡང་ག་རེ་ཡིན་ན་དོ་པོ་ག་རེ་བྱེད་ཡོད་ན་བསམ་དྲན་ཡིན་གྱི་རེད་བ། ད་ཞལ་ལག་གི་དུས་ཚོད་སྐབས་སུ་རེད་དེ་ཡིན་ནའི་ད་དུས་ཚོད་དེ་སུ་ཡོད་ཤེས་རེད་བ། ཆུ་ཚོད་2་པ་3་པ་སྐར་མ་15་ཟེར་བ། ཡིན་ནའི་ངས་ད་རེས་རྣམ་པ་ཚོ་ལ་ངས་འདི་སྟོན་དགོས་དེ་རྒྱུ་མཚན་ག་ཟེར་ན་ད་རེས་ང་འདི་སྤུན་ཀྱག་བུ་གཉིས་བྱས་ད། འབྲས་དང་ད་ལི་དང་སབ་ཇི་གཅིག་བཟོས་ཤེས་རེད་བ། ཕུལ་གོ་བི་བཟོས་ཤག་འོ་དེ་དེ་དོ། སབ་ཇི་འབྲས་ད་ལི་རེད་ར། འབྲས་ད་ལི་བྱས་དེ་ད་དང་། འབྲས་ད་ལི་སབ་ཇི་ཕུལ་གོ་བི། འདི་ཕག་ཤ་བརྗོད་དེ་ང་རང་གི་འདུག་སེ་དང་པོ། གྲོགས་མོ་གཅིག་གིས་འདུག་སེ་ཁྱེར་སླེབས་སོང་། ཕག་ཤ་དེ་གྲོགས་མོ་གཅིག་གིས་ཁྱེར་སླེབས་སོང་། འདུག་སེ་འདི་རེད་ཁྱེད་རང་ངས་ཁ་སང་ང་གཉིས་ཕག་ཤ་ཞིག་སྐད་བཤད་པ། ཡག་པོ་བཟོས་འདི་འདི་འདི་བཟོས་འོ་རེད་ཟེར་ནས་མོ་རང་གིས་ཏག་ཏག་ཡག་པོ་ཞིག་བཟོས་ནས་ཁྱེར་སླེབས་ཤག་ར་བ། དང་པོ་འདུག་སེ་ཁྱེར་སླེབས་སོང་། དང་པོ་ཁྱེར་ཡོང་དུས་ཙམ་པ་ངས་ད་རེས་འདུག་སེ་བཞག་ཡིན་པ། ད་རེས་ངས་ལྷོད་ལྷོད་བྱས་ཅིག་ཨ་ནི་འབྲས་ད་ལི་ཞིག་མཉམ་དུ་ལ་ཨ་ནི་འདི་ཕག་ཤ་འདི་ཟ་དགོས་བསམ་གྱི་ར་བ། འདི་ཡིན་དུས་འདི་ཀོམ་བི་ནེ་ཤན་ཞེ་པོ་ཡག་པོ་རེད། འབྲས་ད་ལི་མཉམ་དུ་ཕག་ཤ་འདི་ཅིག་ཕ་རའི་ཅིག་ཟ་ར་བ། ཨ་ཧ་ག་བ་སྐྱེ་བ་རེད། འོ་དེ་ཨ་ནི་ཕག་ཤ་ཁྱེར་ཡོང་མོ་རང་ལ་ཨ་ནི་ཐུགས་རྗེ་ཆེ་གནང་ཞུ་ཡ་ཡིན། འོ་ད་ཟིན་མོ་ཀེམ་གསུམ་པ་ར་བུ་མོ་ཡག་པོ་ཞུ་ར་ནི་ཨ་ཁ་མ་ཨ་ཁ་མ་ད་དེ་ངས་ལྟ་སྐྱོར་ད་ག་ཨ་ཁ་མ་ལྟ་རེད་མོ་རེ་མི་དབུ་ནི་ནི་ངས་ཧ་གོ་མེད་ར། ང་ཚོ་ཨ་འདྲི་གསུམ་རེད་ཞུ་ར་ཨ་འདྲི་གསུམ་ནས་མོ་ད་བཞི་པ་དེ་ར་བཞི་པ་དེ་ཨ་འདྲི་མ་རེད་མོ་ད་བུ་མོ་རེད་བ་ཨ་ཁ་མ་མོ་རང་སེམས་པ་ཡག་པོ་འདུག་བ། འདི་ཐོག་ནས་ང་རང་ཡང་ཕག་ཤ་ཅིག་བཟོས་ནས་འདི་ཁྱེར་བ་སང་ང་ཕག་ཤ་དགའ་པོ་ཡོད་ར་དེ་ག་ནི་ལ་བཟོ་ལེ། འདི་སྔོན་མ་ཐེངས་མ་ཅིག་ཁྱེར་ལ་ང་རང་མ་བསྡད་པ་མཁྱེན་གྱི་འདི་ཡང་བྱུང་མ་སོང་ར་ཡ། ང་འདི་སུ་ཁོ་རང་ཚོ་འགྲོ་ས་ར་བསམ་དྲན་བྱུང་བ་རེད་མི་འདུག་ཁོ་རང་ཚོ་རྗེས་ལ་ཐུག་སླེབས་འདུག་ཡིན་ནས་མ་བྱུང་བ་ར། ངས་འདི་སང་ཉིན་དེར་ཁོ་རང་ཚོ་ཞུས་པ་ཡིན་པ། ད་ཕག་ཤ་ག་རེ་ལས་བྱེད་མི་འདུག་ཟེར་ན་ད་དངོས་གནས་ཁྱེར་འོང་ས་རྗེས་ལ་ངས་ཁྱེར་འོང་ཁྱེད་རང་བསྡད་མི་འདུག་ཟེར་འདི་བདེན་པ་ར་འོ་ནས་ཁོ་རང་ཚོ་གསུངས་པ་ད་ག་ར་རེད་བ། ལགས་སོ། ཨ་ནི་རྣམ་པ་ཚོ་ལ་ཡ་ཁྱེར་ཡོང་ཚང་མ་ལ་ཡ་ཁྱེད་རང་རོགས་པོ་གྲོགས་མོ་དང་ཚང་མ་ལ་བཀྲ་ཤིས་བདེ་ལེགས་ལབ་ཡིན། ད་དཔེ་ཐུགས་རྗེ་ཆེ་གནང་ཞུ་ཡིན། དེ་རུ་ཕག་ཤ་དེ་བསྡད་འདུག་ཨ། ཕག་ཤ་ངས་སྟོན་ག་ད་ལྟ་གི་འབྲས་དེ་ལ་མཉམ་དུ་དཔེ་ཞིམ་པོ་དེ་བསྡད། ཕག་ཤ་འདིར་དང་ཕག་ཤ། དེ། ཕག་ཤ་དེ་འདུག་ཨ། ད་ལྟ་གི་ཞིམ་མདོག་ཁ་པོ་ཟ་གི་རེད། ཨ་ནི་རྣམ་པ་ཚོ་ཨ། དེ་འདུག་ཨ། འབྲས་དེ་འདུག་ཟ་སོང་ཨ། ཁ་ཟས་དཔེ་ཡག་པོ་བཟོས་ཤག་ཐུགས་རྗེ་ཆེ་གནང་ཞུ་ཡིན། ད་བུ་མོ་ལགས་ཁྱེད་རང་ལ་དམིགས་བསལ་གྱི་ཨ་ཁ་མ་རེད། ཨ་ཁ་མ་དེ་འདྲ་བཟོས་ནས་ཁྱི་ཤ་ལ་དེ་རྣམ་པ་ཚོ་ཡང་དམིགས་ཡུལ་སྡུག་ཅག་མ་སེམས་པ་ཞིག་ལ་ཡ་བུ་མོ་འདྲ་པོ་རེད་ད། མོ་རང་དཔེ་ཡག་པོ་བཟོས་ནས་ཁྱི་ལ་ཤ་ཨ་ཁུ་ལས། དཔེ་ཞིམ་པོ་ད། འབྲས་དེ་ལ་མཉམ་དུ་ལ་ག་དུས་ནས་ནི་ཕག་ཤ་འདྲ་པོ་དེ་དཔེ་ཞིམ་པོ་ད་རྣམ་པ་ཚོ། གང་ཚར་འབྲས་དེ་ལ་ཞག་རྩི་ཞེ་དྲག་མེད་པའི་ཐོག་ནས་ཨ་ནི་ཕག་ཚལ་ལ་ཞག་རྩི་དེ་སོང་ན་ཞག་རྩི་དེ་ཁོས་ཟོས་པ་འདི་ཀོམ་བི་ནེ་ཤན་དཔེ་ཡག་པོ། འོ་དེ་ཞུ་གི་ར། དེ་རིང་ངའི་གྲོགས་པོ་ཅིག་ལབ་སོང་ར། ཁྱོད་ག་དུས་ནས་ཟ་ཡག་ཉིན་བརྒྱ་སྟོན་འདུག་འདུག་ཟེར་ནས། ཟ་ཡག་ག་དུས་སྟོན་གྱི་མེད་ཟེར་ཤེས་ཀྱི་ར། ང་རང་གྲོགས་པོ་ཞོན་འཆམ་པོ་ཞོན་ཉིན་བྱེད་ཁོ་རང་གི་འདུག་ཟ་གི་འདུག་ར། ཨ་ནི་ཡིན་ན་ཀེམ་གྱི་ཐོག་ལ་ཅིག་ཟེར་ཁོ་རང་གི་འགྲེལ་བཤད་རེ་བརྒྱབ་དེ་འདྲ་ཞིག་པར་ཅིག་བཟོས་པ་ནི་ཡག་པོ་ཡོད་ར་ཟེར་ར། ཨ་ནི་ད་བསམ་བྱུང་ར་ང་རང་གིས་ད། སང་ཉིན་ནས་ཀེམ་དང་པོ་གི་ཐོག་ལ་ཅིག་བཟོས་ན་སོང་། ང་ཀེམ་དང་པོ་ར་བ། ཞེས་འགྲོ་ཤུ་རྙིང་པ་ཀེམ་དང་པོ་ཁང་ནས་བདུན་མཐོང་བ་ཀུན་ལེགས་སུ་བསྟན་ལ་གྱུར་བ། འོ་དེ་ད་ངས་སང་ཉིན་ནས་ཅིག་བཟོ་གི་ཡིན་ད། བཟོས་ཅིག་ཨ་ནི་རྗེས་ལ་ཀེམ་གཉིས་པ་བྱས་འདུག་ཟེར་ནས། ཀེམ་གྱི་རྩིས་གཞི་དེ་ངས་རེ་རེ་ཞིག་བཟོས་ན་བསམ་བྱུང་། ཀེམ་གཉིས་པ་ཡང་ང་ཉི་མ་ངའི་ཨ་ཅག་མནའ་མ་འགྲོ་ས་ར་བ། དེ་གི་ཁང་གླ་79། འདི་རིང་ལ་100%བཟོས་ཡིན། ད་ དང་པོ་ནས་པགས་པ་ཞིག་ཟ་བ། འདི་རྣམ་པ་ཚོ་ཞུ་ཡ་ག་ཚོད་སོང་། ཕག་ཤའི་ཐོག་ཅིག་ཡང་བཤད་པ་ཞིག་རྒྱག་ན་བསམ་བྱུང་། ད་ཁ་ཤས་ཕག་ཤ་ཟ་བ་ལ་ཞེ་དྲག་མགོ་ཚོས་མི་དང་ཁ་ཤས་འབུ་ཡོད་རེད་ཅི་ཡོད་རེད་མང་པོ་ཞིག་ལབ་འདུག་ད་འབུ་མེད་པའི་ཐོག་ལས་ཕག་ཤ་དེ་ག་འདྲས་ཞིམ་པོ་བཟོ་ཡོད་མེད་འདི་ངས་རྣམ་པ་ཚོ་ཅིག་འགྲེལ་བཤད་ཆུང་ཆུང་ཞིག་རྒྱག་ཡིན་རོ། ཕག་ཤ་དེ་དང་པོ་ཕ་ནས་ཉོ་གི་རོ། ང་རང་ཚོ་ད་ཉོ་ས་ད་ཁོ་ཕག་ཤ་བཙོང་མཁན་ཙམ་ཉོ་གི་རོ། ཀི་ལོ་4་ཉོ་ན་5་ཉོ་ན་ག་རེ་ཉོ་ན། འདི་ཉོ་བྱེད་རོ། ད་ཁ་ཤས་ཕག་ཤ་བསྙལ་ཡ་ཡིན་པ་ན་འདི་ཉོ། འདི་ཕག་ཤ་དང་། བཀྲུས་རོ། བཀྲུས་རོ། ཝི་ནེ་གར་བླུགས། ཝི་ནེ་གར་བླུགས་ནས་སྐར་མ་2་བཞག་སྐར་མ་2་བཞག་པས་ན་ཕག་ཤ་གི་ཕྱི་ནང་དྲི་མ་འགྱུར་བ། ཁོ་དྲི་གི་རྫི་འདི་དྲི་མ་འགྱུར་འདི་བརླག་འགྲོ། འདི་བརླག་པ་དང་ཝི་ནེ་གར་བླུགས་རྒྱུ་འདི་མར་བཏོན། ཆུ་བཤལ་ཡག་པོ་ཞིག་བཏང་རོ། ཆུ་བཤལ་ཡག་པོ་ཞིག་བཏང་བྱས་ཨ་ནི། ཁྱོད་རང་ག་རེ་བྱེད་དགོས་ཟེར་ན། ད་ཕག་ཤ་བསྙལ་ཡིན་འགྲོ། ད་ག་རེ་བྱེད་དགོས་ཟེར་ན་འདི་ཡག་པོ་བྱེད་ཚར་རོ། བྱེད་ཚར་རྗེས་ལ་ཨ་ནི་ཡར་བཏོན་རོ། ཡར་བཏོན་ནས་ཁྱོད་རང་ཨ་རག་ཅིག་དགོས་རེད། ཨ་རག་དེ་བས་བསམ་གཏན་ཨོལ་མོ་ནས་ཁ་ནས་ཅིག་ཨ་རག་བོ་ཏོ་ཅིག་འདི་ཁྱེར་ར། འདི་ཁྱེར་ནས་དང་པོ་ཁོ་རང་ག་རེ་བྱེད་དགོས་ཟེར་ན་ཁྱེད་རང་གིས་ཕག་ཤ་ལ་ཚྭ་དེ་བྱུག་ར། ཚྭ་དེ་བྱུག་ཨ་ནི་དགའ་སེ་བྱུག་ཁོ་རང་དཀྲུག་དཀྲུག་ཡག་པོ་ཞིག་བཏང་དགོས། རྡོག་རྡོག་ཁོ་རང་བྱེད་ར། ད་ཆུང་ཆུང་ཅིག་བཟོ་ལེ་མ་རྡོག་རྡོག་ཁོ་རང་འདུག་ད་ཀི་ལོ་4་སོང་ཀི་ལོ་5་སོང་འདི་རྡོག་རྡོག་ཡག་པོ་བྱེད་ར། ཁྲིག་འདུག་ཤ་ར་སའི་མི་འདུག་ཤ་རིང་པོ་ར་བཟོས་འདུག་སོང་ཤ་རིང་པོ་བཟོས། འདི་ཡའི་རིང་པོ་ར་མ་ས་ལ་ད་ཚང་མ་བྱུག་ར། རྗེས་ལ་ག་རེ་བྱུང་ཚྭ་འདི་བརྒྱབ་འདི་བྱུག་པུ་ར་བྱས་ཙང་སྨན་སྣ་དང་པུ་ར་བརྒྱབ། འདི་ག་ཚོད་འདི་ཡོད་ང་ཚོ་གི་འདི་ག་རེ་ཟེར་ཟེགས་དུག་མ་ཤོར་གི་འདི་ཡོད། འདི་ག་རེ་ཟེར་འདི་བྷེ་ལེག་པེ་པར་ལབ་ཡོད་བ། འོ་འདི་དེ་འདྲ་འདི་འདི་གི་འབྲུ་བྱུག་བ་དང་ང་ཚོ་ག་རེ་ང་ཚོ་ག་རེ་ཟེར་ཅིག་ལབ་ཡོད་དོ། འདི་མཚམས་མཚམས་ཤ་དྲི་མ་ཤ་ལ་འདི་འདི་ཆིག་མར་ལབ་ཡོད་དོ། ག་རེ་ཟེར་འདི་འདི་མིང་འདི་བརྗེད་ཤག་ག་དེ་ཟེགས་དུག་ཤོར་གི་མ་རེད་ལབ་ཅིག་ལོས་དོ། པགས་པ་ཡི་ཆུང་ཆུང་རེད། འོ་འདི་འོ་འདི་བླུགས་ཚར་བའི་རྗེས་ལ་ཡང་དཀྲུག་དཀྲུག་ཡག་པོ་བཏང་རོགས། དཀྲུག་དཀྲུག་ཡག་པོ་བཏང་ནས་འདི་དགའ་སེ་དེ་ཚང་མ་སྤྲད་ཚར་བ་དཀྲུག་དཀྲུག་ཡག་པོ་དང་སེ་ཐག་ཆགས་པས་ན་ཨ་རག་བླུགས། ཨ་རག་བླུགས་ནས་དཔེ་ཡག་པོ་ཞིག་དཀྲུག་དང་ཨ་རག་བོ་ཏོ་ཅིག་གང་ཚང་པོ་ར་བླུགས་བླུགས་རྡོག་རྡོག་བཏང་རོགས། ཀི་ལོ་4་ཙམ་དང་རྡོག་རྡོག་བཏང་པུ་ར་བྱས་ད་བཞག་ཚར་བ་དང་གཞི་ནས་ཨ་ནི་ག་རེ་བྱེད་དགོས་ཟེར་ན། ཁྱོད་རང་གིས་ད་བསྙལ་རོགས་དང་བསྙལ་དེ་གཞི་ནས་འདི་པུ་ར་བྱེད་ཚར་བ་ཁ་ཡག་པོ་བསྡམས། བསྡམས་པུ་ར་བྱེད་ཅིག་བསྡམས་ཚར་བ་བསྡམས་ཚར་ནས་ཧབ་ཏ་གཅིག་ཕར་བཞག་ཧབ་ཏ་གཅིག་རྗེས་ལ་ཁོ་ཡར་བསྡུས་བྱུག་རེད། ཡར་བསྡུས། ག་རེ་ཟེར་ད་འདི་གི་ནུས་པ་འདི་གིས་ཁོ་ཡར་འབུད་ཡོང་རེད། ཕག་ཤ་དེ། ད་དུས་དུས་ཁྱོད་རང་གི་དཔེ་སེམས་དགའ་ཆགས་ཚར་རེད། ཁ་འདི་གཅིག་ཕྱེ་དང་གཅིག་ལྟ་དང་། ང་སུ་ཡང་དེ་འདི་ཕྱེ་ནས་མར་བཏོན་འགྲོ་བ་ལམ་སེང་ག་རེ་བྱུག་ཟེར་ན་ཧྥི་རི་ཛར་ནང་བླུགས། ཧྥི་རི་ཛར་ནང་བླུགས། 24་ཨ་ཝར་སི། པུ་ར་ཆུ་ཚོད་24་པུ་ར་ཧྥི་རི་ཛར་ནང་ཁོ་བདག་ཧྥི་རི་ཛར་ཌིབ་ཧྥི་རི་ཛར་དང་འདི་ན་བདག་འདི་ན་བཞག་ཚར་བ་དང་ག་རེ་ཟེར་ན། ལམ་སེང་ཕག་ཤ་འབུ་འདི་ཚང་མ་ཤི་འགྲོ་རེད། འོ་འདུག་སེ་རྣམ་པ་ཚོ་འོ་འདི་རེད། འདི་ཡིན་དུས་ཙམ་པ་ཁྱོད་རང་རྗེས་རེད་བ། སི་ལའི་སི་བྱས་རེད་བ། མར་བཏོན་ཚར་བ་སི་ལའི་སི་བཟོས། སི་ལའི་སི་བཟོས་ན་ཧྥ་རའི་ཅི་ཀན་དང་ཅི་ལི་དང་མཉམ་དུ་ལ་མར་ཁུ་ཡོད་དེ། ཁོ་སྤྱིར་བཏང་བསྙལ་རྒྱུ་རེད། བསྙལ་རྒྱུ་གང་ནས་ཡང་ཞིམ་རྒྱུ་ཁག་ཁག་ཡོད་རེད་པ། ཁོ་འདི་འདི་གི་རེད། འཁྱག་པ་ནས་ཞིག་འཁྱག་པ་བྱེད་དུས་ག་འདྲ་དང་འཁྱག་པིང་འདྲ་ཞིག་འདི་གི་འདུག་ཨ། ཚི་ལུ་སེར་པོ་སེར་རྐྱང་འདི་འདི་གི་མ་རེད། འདི་སེར་ཧ་ཧ་འདྲ་བོ་ཞིག་སེར་པོ་ལའིཊ་འདྲ་བོ་ཞིག་འདི་གི་རེད། དེ་དུས་ཡག་པོ་ཆགས་ཚར། བསྙལ་ཚར། ཡག་པོ་བྱུང་ཚར། ཨ་ནི་གཅིག་མང་དུ་ཉམས་གཅིག་རྨོངས་གཅིག་མཆོད་དང་། པགས་དང་དེ་འདྲ་ག་མཆོད་དེ་ཡ་ཡོད་ཞིམ་པོ་རྩམ་པ་གི་པགས་བཟོས་ར་འདི་ག་བཟོས་ར་དེ། པགས་དེ་ག་རེ་ཟེར་ན་ཁོའི་གི་ཞག་རྩི་ངར་དེ་པགས་དེ་སེལ་གི་རེད། འོ་འདི། དེ་ནི་ཅི་ཡོད་ད་བག་ལེབ་དེ་འདྲ་ཟ་གོ་མ་རེད་ད་པགས་ཟེར་ད། ཡང་མིན་ན། ཀྲིན་མོ་མཉམ་དུ་ཟ་ད། ཡང་མིན་འབྲས་ད་ལི་མཉམ་དུ་ཟ་ད། འོ་ཞིམ་པོ། ཞིམ་ཤོས་ད་པགས་མཉམ་དུ་རེད་ད། རྩམ་པ་གི་པགས་ཚོ་ཡག་པོ་བཟོས་རེད་བ། པགས་ལ་འདི་བྱུག་སྣུམ་བླུགས་རྒྱུ་མ་རེད་ད། སྣུམ་དང་མར་དུ་བླུགས་རྒྱུ་མ་རེད་ད། པགས་མར་མེད་རྒྱུ་ཁོ་རང་གི་ཅིག་རྫིས་རྒྱབ་རེད་བ་ཞིག་ཟ་ད། ཞག་རྩི་ཁོ་རང་ལ་ཡོད་རེད་བ། བཅུད་ཁག་ཁག་ཡོད་རེད་ན་སོང་ཏན་ཅིག་ཕན་གི་སོ་སོ། ང་འདི་ག་ག་ལབ་ད་པགས་པ་ཞག་རྩི་གི་ཞུ་ནེའུ་ར་ད་ཉོ་མ་ནི་བཅོས་མ་པགས་པ་ཞག་རྩི་འདི་ག་རེ་ཟེར་ན་ཝའིཊ་མིཊ་གང་འགྲོ་གོ་ད། བྱ་ཤ་ཕག་ཤ། ཉ་ཤ་འདི་ཝའིཊ་མིཊ་རེད། ཕག་ཤ་ཚིལ་འདི་མཐོང་དུས་དཔེ་ཆེ་མདོག་གོ་མཐོང་རེད་མ་འདི་སྣོད་མདོག་གོ་མཐོང་གོ་རེད་མ་གཏོགས་ཚིལ་ཤུགས་ཡོད་མ་རེད། ར་དང་ལུག་དང་གླང་གོག་གི་ཚིལ་གྱི་ནང་བཞིན་ཚིལ་ཤུགས་ཡོད་པ་ནང་བཞིན་ཁོ་འདི་ག་ཟིག་འདི་ཡོད་ཤུགས་ཡོད་མ་རེད། འོ་འདི་ཡིན་དུས་ཙམ་པ་ལ་ཝའིཊ་མིཊ་ཆགས་ར་ཁོ་ཝའིཊ་མིཊ་འདྲ་བོ་རེད། འོ་འདི་ཡིན་དུས་ཙམ་པ་ལ་རྣམ་པ་ཚང་མས་ད་ལྟ་ངས་བཤད་རེད་བཤད་སོང་འདི་ནི་ཟ་བ་དང་ད་ཅི་ལ་མ་བསྙལ་བ་ཡིན་པས་ན་འདུག་རྡོག་ཚོད་ཁོ་ར་བརྒྱབ་པས་ན་རྡོག་ཚོད་བརྒྱབ་རེད། མ་བསྙལ་བས་ན་ཟ་ཡས་རེད་སེང་ཟ་ཡས་རེད་འདི་འདྲ། རྡོག་ཐོ་བརྒྱབ། སྤྲུལ་སྟངས་དང་པོར་གཅིག་པ་གཅིག་རྐྱང་རེད། ངས་མ་གོ། རྡོག་ཐོ་བརྒྱབ། འདམ་རྩྭ་ནང་ལོགས་བཅུག་བ་བཞག་སུ་ནི་རྩ་བཞི། ཟན་ཞོག་ཤི་ནས་མ་གཏོགས་ལ་ཟེར། འབུ་པུ་ར་ཤི་ཟེར། འབུ་འཁྱག་ནས་ཤི་བ་རེད་མ་གཏོགས་བཙོས་ནས་འབུ་ཤི་ཡོད་མ་རེད། ད་ཁ་ཤས་ཀྱིས་འདམ་རྩྭ་ཕར་ཤ་ཁྱེར་བཙོས་ཤོག་ད་འབུ་ཤི་འགྲོ་རེད། འབུ་ཤི་གི་མ་རེད། ག་ཚོད་མ་ག་ཚོད་བཙོས་ནས་འབུ་དེ་ཤི་གི་མ་རེད། གྲང་མོ་གི་ལ་འབུ་དེ་ཤི་རེད། ཁོ་འཁྱག་རི་དེ་ནས་ཤི་རེད། འོ་འདི་ཡིན་དུས་ཙམ་པ་ལ་ཌིབ་ཕི་རི་ཇི་ནང་ལ་བཞག་དགོས་རྒྱུ་མཚན་འདི་རེད་ཟེར། འདི་དོན་དག་འདི་རེད། ཨ་འོ་ཟེར། ཕག་ཤ་ཞིམ་པོའི་སྐོར་ཁ་ཁ་རེད། བསྙལ་རྒྱུ་ཟེར་བ་འདི་ལ་ལྷག་ཞིམ་པོ་རེད། ད་བསྙལ་རྒྱུ་མེད་པས་ན་འདི་འདྲ་ཕྱིན་བཞག་པས་ན་སི་ལའི་སི་བཟོས་ནས་བྱས་ད་ཞིམ་པོ་ཡོད་པར་བྱེད་དང་། ཕག་ཤ་དེ་སྤྱིར་བཏང་ང་ཚོས་ག་རེ་བྱེད་དུ་ཟ་བ་རེད། ཤ་བྱེད་དུ་ཟ་བ་མ་རེད། ད་བསམ་བློ་བཏང་པས་ན་ཕག་ཤ་དེ་ང་ཚོས་ཤ་ཚིལ་གྱི་ཆེད་དུ་ཟ་བ་རེད། ཚིལ་དེ་བྲོ་བ་ཆེད་དུ། ཧེ་སི་ཊི་ཊེ་སི་ཊི། ཕག་ཤ་ཚིལ་ལུ་དེ་གཅིག་ཟས་དང་། གླང་ཤ་དང་ཉ་ཤ་དང་འདི་ཚོ་ཁྱེད་ཀྱི་ཞིམ་པོ་མ་རེད། མ་དེ་གླང་ཤ་དང་ར་ཤ་ལུག་ཤ་འདི་ཚོ་ཆུ་ནས་རྦད་ཁ་ཁ་རེད། ཕག་ཁོ་རང་ཞིམ་པ་རེད། འོ་འདི་རེད། ད་ཚོས་མེད་པའི་ཟ་དེ་འདྲ་བྱས་པ་འདི་ང་ལ་ཐུག་མེད་མ་ཤེས་ཤེས། ཏག་ཏག་ཟས་པས་ན་ཕག་ཤ་ལས་ཞིམ་པ་ཡོད་མ་རེད། ད་ཕག་ཤ་ཞིམ་པོ་དེ་ལ་ཟ་ཉན་མ་ཆོག་ཁོ་ཡང་བཙོང་མཁན་དེ་གོང་ཡར་སྤར་ཡ་ཞིག་འདུག་བ། ཡང་ཁོ་སྔོན་མ་ཕག་ཤ་སྒོར་མོ་250 ད་360འདུག་བ་ལས་བྱ། ར་ཤ་སྤར་ལ་ཁོ་ཡང་སྤར་ཁ་ཞིག་ཁོ་སྤར་ཡ་ད་ཡོད་མ་རེད། འོ་ནས་བྱས་ན་ཕག་ཤ་ག་རེ་སྤར་ཡ་ཡོད་རེད། འོ་དེ། ད་ཁ་ཤས་ལབ་ཀྱི་འདུག་ཨ། རི་གི་ཕག་པ་དེ་ཞིམ་པོ་འདུག་ཟེར་གྱི་འདུག་རི་ཕག་རི་ཕག་དེ་ཞིམ་པོ་ཟེར་ན་ཡང་ཁོ་ལ་ཡང་དྲི་མ་ཞུགས་པ་རི་ཕག་པ་དེ། དྲི་མ་ཡང་ད་ག་ནས་སེལ་ཡ་ཡིན་ནས་ཁོའི་ཤ་དེ་ཚོ་ཞིམ་པོ་རེད་བ། ཁོ་ལ་ཚིལ་ཞེ་དྲག་ཡོད་མ་རེད། ཤུགས་ཆེ་ཤ་རེད། བྲོ་བ་ཆེན་པོ་རེད། འོ་དེ་ཡིན་དུས་ཚིལ་མེད་དུས་ཙམ་པ་ཤ་རྐྱང་རྐྱང་ནི་ཆོས་སུ་མི་འདུག་འོ་དེ་ཡིན་དུས་ཙམ་པ་ལ་ནང་གི་སྲོལ་རྒྱུན་ཕག་པ་འདི་ནི་ཞིམ་པོ་རེད་ད་དེ། འོ་དེ་ཚིལ་ཡོད་རེད། ཚིལ་དེ་གི་ཐོག་ལ་མིག་དེ་ཞིམ་ཡ་དེ་བྲོ་བ་དེ་ཚིལ་གྱི་ངོ་མ་རེད། ཤ་གི་ངོ་མ་རེད་ད། ཚིལ་གྱི་བྲོ་བ་རེད། འོ་དེ་དེ་རྣམ་པ་དེ་ཚང་མས་མཁྱེན་དགོས་གལ་ཆེན་པོ་ཞེ་དྲག་རེད་བསམ་གྱི་འདུག་ཡ། ཧ་གོ་སོང་། ད་ཁྱེད་རང་ཚོ་མང་པོ་བཤད་པས་ན་ངའི་ཕག་ཤ་དེ་ད་ཅིག་ཁ་ལག་གྲང་འགྲོ་གི་རེད། ལགས་སོ། ཨ་ནི་ད་ག་རེ་ཕག་ཤའི་ཐོག་ནས་ཞུ་དགོས་དེ་རྒྱུ་མཚན་ངས་འདི་འདྲ་ཞིག་རྙེད་དགོས་ག་འདྲ་རྙེད་དགོས་མེད་ད། ཨ་ནི་ཐོབ་རྒྱག་ཟ་ཡ་རེད་ཅེས་མེད་ན་ཕི་རི་ཛར་ནང་ག་འདྲ་བཞག་དགོས་མེད་ད། འབུ་ག་འདྲ་ཤི་གི་ཡོད་མེད་ད། འདི་ངས་ཚང་མ་སྒྲུབ་རྣམ་པ་ཚོ་ཞུས་ཚར་བ་ཡིན། འོ་ད་ག་ནང་བཞིན་བྱེད་དང་། འདི་ལས་སྐྱིད་པོ་མེད་ད། ཨ་ནི་ཕག་ཤ་འདི་ཞིམ་ཤོས་ག་རེ། ལ་ཕུག་ཕག་ཤ་འདི་དཔེ་ཞིམ་པོ་རེད་ད། ལ་ཕུག་ཕག་ཤ་རྡོག་རྡོག་བཙོས་པའི་རྡོག་རྡོག་བཙོས་རྒྱུ་ཡང་ཞིམ་པོ་རེད། རྡོག་བཙོས་ནས་པ་ཟ་དུས་སག་དུས་ནས་དཔེ་ཞིམ་པོ་རེད། ཁོས་ཞག་ཚི་དེ་པུ་ར་ལ་ཕུག་འཇུ་བཞག་རོགས། འབྲས་མཉམ་དུ་ཟ་དུས་ཨ་ཧ། བཤད་མི་དགོས་ད། ཧ་གོ་སོང་། འོ་འདི་ལབ་ཀྱི་ད། ཕག་ཤ་འཚོལ་མཁན་ཚོ་ལ་མཆོད་མཁན་ཚོ་ལ་ངས་འདི་རང་ལབ་ཡོད། མ་མཆོད་མཁན་ཡོད་ན་ཡང་ད་ལྟ་ཧ་མ་གོ་འདི་འདྲའི་རོ། དེ་ཚོའི་ཕག་ཤ་འདི་འདི་འདྲའི་ཡོད་རེད་ཤོད་དེ། ཕག་ཤ་ཚིལ་འདི་ལ་འདི་ག་ཚོད་ཀྱི་གནོད་སྐྱོན་ཤུགས་ཆེན་པོ་འདི་འདྲ་གང་ཡང་ཡོད་མ་རེད་ད། མ་སྤྱིར་བཏང་ཆུ་ཚོད་ཞག་ཚི་ཚོ་ཤུགས་ཆེན་པོ་གནོད་སྐྱོན་འདི་འདྲ་སྔོན་མ་ནས་ཡོད་རྒྱུ་འདི་འདྲ་ཡིན་ན་གང་ཤེས་རོ། དེ་འདྲ་ཡིན་ན་མ་ཤེས། ཕག་ཤ་འདི་ཚོས་དེ་ཏག་ཏག་ཟས་མེད་ན་ཞག་ཚི་གང་གནོད་ཡོད་མ་རེད། ང་ད་ལྟ་བར་དུ་ཕག་ཤ་ཟས་འདི་ལོ་50། ལོ་60སླེབས་འདུག་ར། ཕག་ཤ་ད་ལྟ་བར་དུ་ཟས་འདི་གང་གང་ཆེ་མ་སོང་། ཕག་ཤ་ཟ་ནས་ཀི་ལོ་1-2་དེ་འདྲ་མ་རེད་ད། མཚམས་མཚམས་ཀི་ལོ་3ཕག་པ་དེ་འདྲ་ཟ་གི་ཡོད་ཕག་ཤ། གང་ཆེ་གི་མི་འདུག་འོ་འདི་རེད། ཕག་ཤ་ཟ་བ་ལ་ཟ་སྟངས་ཡོད་ད། ཕག་ཤ་དེ་ཟ་ནས་གཅིག་ཨ་རག་བཏུང་མཁན་དེ་གཅིག་བྱེ་རག་མཆོད་མཁན་བྱོས་ར་དེ་ཚོ་གཅིག་བལྟས་ནས་ཕག་ཤ་དེ་གཅིག་ཟ། ཨ་ཧོ་ཧོ། ཤ་གཞན་དག་དང་འདྲ་གི་མ་རེད། ཞེ་དྲག་འདི་ཡག་པོ་ཞིག་མ་ཆགས་ཀུན་འདུར་ཤོར་ད། དེ་ཟ་ཟ་ཤོར་ད། ལགས་སོ། ད་ག་རེད་ད་རྣམ་པ་ཚོ། བཀྲ་ཤིས་བདེ་ལེགས། ངས་འགྲེལ་བཤད་དེ་ཚོ་སྐྱོན་ན་ཡིན་རྣམ་པ་ཚོ་ལ། ད་ང་རང་ཁ་ལག་ཟ་གི་རེད་བ། འདི་ནས་བཤད་ཕག་ཤ་འདི། ད་ཡང་འདི་ཕག་ཤ་པུ་ར་གྲང་འགྲོ་ས་འདི་འདུག་ཨ། ཨའུ། འོ་དེ། Okay, everybody. ད་ངས་འགྲེལ་བཤད་བརྒྱབ་ཚར་ཡིན། རྣམ་པ་ཚོ་ཚང་མ་ལ་རེད་བ། ཕག་ཤའི་ཐོག་ལ་ག་འདྲ་བཟོ་ཡོད་མེད་དང་། བསྙལ་ག་འདྲ་བསྙལ་དགོས་མེད་དང་། ཨ་ནི་ཕི་རི་ཛར་ནང་ག་འདྲ་བཞག་དགོས་མེད་དང་། ཨ་ནི་ཕི་རི་ཛར་ནང་བཞག་ནས་རྗེས་ལ་ག་འདྲ་བཟོ་དགོས་མེད་དང་། འབུ་དེ་ག་འདྲ་ཤི་གི་ཡོད་མེད་དང་། འདི་ངས་ཚང་མ་རྣམ་པ་ཚོ་ཤེས་ཚར་ཡིན་ད། ད་ད་ག་གཞི་བཟུང་ཕྱིན་ད། འདི་ལས་སྐྱིད་པོ་མེད་ལ། ད་ཕག་ཤ་མཉམ་དུ་ལ་ཁ་ལག་ཞིམ་ཤོས་ག་རེ་ཟེར་ན། ལ་ཕུག་ལས་ཞིམ་པ་ཡོད་མ་རེད། ལ་ཕུག་ཞིམ་ཤོས། ལ་ཕུག་གཅིག་ཁོ་བ་དེ་ཡི་བྲོ་བ་གཅིག་ཡིན་ད། ཕག་ཤ་ཡི་ཚིལ་གྱི་བྲོ་བ་དེ་པུ་ར་འདི་ན་རེད་དེ། ནོར་སྲིང་རེད་ནི་ཧ་གོ་སོང་། འོ་དེ་རེད། ལགས་སོ། ད་ག་རེད་ད། བཀྲ་ཤིས་བདེ་ལེགས་རྣམ་པ་ཚོ། ད་རིང་ངས་འདི་ཞུས་ཤེས་ཡོད། ང་ཀུན་ལེགས་ཀུ་ཤུ་ཐུབ་བསྟན་ལགས་ཀྱི་བུ་ཡིན། བསྟན་འཛིན་རྡོ་རྗེ། རྡོབ་རྡོབ་དཀར་པོ་ཟེར། སྦེལ་ཀོབ་པ། རུ་ཤོག་རྙིང་པ་དང་པོ་ཁང་ཀླད་མདུན་གྲོང་བ། Okay, everybody. ང་འདྲ་པོ་རེད་ད་ང་རང་གཉིས། ད་ཁོ་སྤྱོད་པ་འདི་སྤྱོད་འོག་ནས་ཤེས་ང་གཉིས་འདྲ་པོ་རེད་ད། ཁོས་སྔོན་མ་ང་ལ་འདི་བཤད་པ་ད་ངས་ཁོ་ལ་འདི་བཤད་ཡ་ར་ད་ག་ར་འདི་འདྲ་ར་བཤད་ད་མི་ཚེ་འགྲོ་འགྲོ་ད་ཨ་ཁོ་ཟེར། ལགས་སོ། བཀྲ་ཤིས་བདེ་ལེགས། ད་ལྟ་གཅིག་ཞུ་ཡ་ཞིག་གང་ཡིན་ཟེར་ན། ད་ལྟ་ངས་འདུག་ཟིན་ད། དུག་ལོག་མ་གྱོན་གྱི་ཐོག་ནས་ཐོབ་རྒྱག་ལ་འདི་འདྲ་ཟིན་རྣམ་པ་ཚོ་གནས་ཚུལ་འདི་འདྲ་ཞུས་བཞག་པས། དེ་ཡིན་དུས་གོང་ཁེ་མེད་པ་ཞིག་ད་ཡང་ཚ་བ་ཆེན་པོ་ཞུས་འདུག་ཨ། འདི་ག་གཅིག་ཏུན་ཏུན་རོགས་ཅིག་གོས་བྱས་ནས་ཚ་བ་ཟིན་རེ་བ་མ་རེད། ད་སྦེལ་ཀོབ་ད་ལྟ་རྩིས་གཞི་དུ་ཡ་ཡུ་ཚ་བ་འདུག་འོ་དེ་ཡིན་དུས་རྣམ་པ་ཚོ་ཚང་མ་ལ་ནི་གུས་པའི་བསྟན་འཛིན་རྡོ་རྗེ་ནས་ནི་དགོངས་དག་དང་གོང་ཁེ་མེད་པ་ཞུ་ཡིན་ཞེས། ད་ངས་དུས་ཚོད་སྟོད་རང་འདི་ཐོག་ནས་རྣམ་པ་ཚོར་དུས་ཚོད་འགྲེལ་བཤད་བརྒྱབ་པ་དེ་ཁ་ཤས་ཡང་གཅིག་ འདི་ཕོར་བ་ར་བྱུང་ཡོད་ན་འོ་དོ་དུས་བསྟན་ཡོད་ར། ད་འདི་ཨེན་ཊར་ཊེན་མེན་ཊི་དོ་བསམ་བྱས་མ་ཕོར་བ་བྱས་སྐྱིད་པོ་བྱུང་ཡོད་ན་ཐུགས་རྗེ་ཆེ་ན། འོ་ད་གར་ཞུ་ཡིན་ད། བཀྲ་ཤིས་བདེ་ལེགས། རྣམ་པ་ཚོ་ཚང་མ་འཆམ་པོ་བྱོས་རོགས་གནང་ཞུ་ཡིན། མཐའ་མ་འདི་ཡིན། ཞལ་ལག་ཡིན་ན་ག་རེ་ཡིན་ན་སྐྱིད་པོ་བྱས་ནང་མི་སྤུ་ར་རུག་རུག་བྱས་མཆོད་པ་གནང་རོགས་གནང་ཞུ། ཞུ་བྱ་ང་ནང་མི་ཡིན་པ་ཡིན་ན་ད་གཞན་མི་ཁ་འཐོར་བྱས་ག་ས་ག་བྱས་པ་ཡིན་ན་བཤད་མེད་རོ། ད་ནང་མི་ཡོད་པ་ར་ཅིག་ནང་ཁུལ་ཡོད་པ་ར་ཅིག་ན་ཚང་མ་འཆམ་པོ་བྱས་རུག་རུག་བྱས་ནས་ཞལ་ལག་མཆོད་ཨ་ནི་དཔེ་ཧ་ཧུ་ཅིག་ཞུ་རོགས་གནང་ཞེས། མི་ཚེ་གཅིག་ལས་ཡོད་མ་རེད། འདི་ཚར་སོང་ཚར་བ་རེད། དངོས་གནས་འོ་འདི་ཡིན་དུས་ཚང་མ་སྐྱིད་པོ་ཞུ་རོགས་བྱེད་ལ་ཡིན། བཀྲ་ཤིས་བདེ་ལེགས།